This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོ་གི་བོད་ཟླ་12གི་ཚེས་པ་20དང་ཕྱི་ལོ་2018གི་ཟླ་བ་2པའི་ཚེས་5། གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ལེགས་སྦྱར་གྱི་སྐད་འདི་བཞིན་རྒྱ་གར་གྱི་བཟང་སྤྱོད་ཀྱི་ཐོག་ནས་མི་ཉམས་གོང་འཕེལ་གཏོང་དགོས་ཞེས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། རྒྱ་གཞུང་གིས་བོད་ཁུལ་དུ་བོད་སིལ་ཕྱུག་འགྱུར་གྱི་སྲིད་ཇུས་ཟེར་བ་ཞིག་ལག་བསྟར་བྱེད་མུས་སུ་ཡིན་འདུག་མོད། ས་གནས་སོ་སོའི་སྲིད་གཞུང་ལས་བྱེད་ཚོས་ལྐོག་ཟའི་རྐྱེན་པས་མང་ཚོགས་ཀྱི་འདོད་བློ་ཁེངས་ཀྱིན་མེད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་ཡིན་ན། ན་ནིང་གི་ཕྱི་ཟླ་9པའི་ནང་རྒྱལ་བ་རིན་པོ་ཆེ་ཡིས་འཇར་མན་གྱི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཁྲི་ཞེས་པའི་ནང་དུ་བོད་མི་ཚོ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་བ་ཁག་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ལེགས་སྦྱར་གྱི་སྐད་འདི་བཞིན་རྒྱ་གར་གྱིས་བཟང་སྤྱོད་ཀྱི་ཐོག་ནས་མི་ཉམས་གོང་འཕེལ་གཏོང་དགོས་ཞེས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡོད་པ་རེད། ཕྱི་ཚེས་3ནས་འགོ་བཙུགས་པའི་རྒྱ་གར་གྱི་ཨན་དྲ་པུ་རི་ཞིག་ནང་ཡོད་པའི་ཨ་མ་བན་ཁྲིའམ་དཔལ་ལྡན་འབྲས་སྤུངས་དུ་སྐོང་ཚོགས་གནང་བཞིན་པའི་འཛམ་གླིང་ནང་པའི་ལྷན་ཚོགས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་དངོས་སུ་ཕེབས་ཐུབ་མེད་ཀྱང་། ལྷན་ཚོགས་དེའི་ཐོག་གསུང་འཕྲིན་ཞིག་སྩལ་ཡོད་པ་དེའི་ནང་། ནང་པའི་གནས་ས་ཆེན་ཨ་མ་བན་ཁྲི་ལ། ད་རེས་འཛམ་གླིང་ཞི་བདེ་གི་ཆེད་དུ་འཛམ་གླིང་ནང་པའི་ལྷན་ཚོགས་ཟིག་སྐོང་ཚོགས་གནང་ཐུབ་པ་དེ་ལ་ཐོག་མར་འཚམས་འདྲི་ཞུ་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་རེད་ལ། ཡང་སྐབས་དེར་རྒྱལ་བ་རིན་པོ་ཆེ་ཡིས་ཤྲི་ལང་ཀ་དང་། དེ་བཞིན་ལྷོ་ཤར་ཨེ་ཤེ་ཡ་གི་མངའ་ཁུལ་ནང་པཱ་ལི་གི་སྐད་ཡིག་ནང་ཡོད་པའི་ཆོས་བརྒྱུད་དེ་ལ་མི་ཉམས་གོང་འཕེལ་གཏོང་བཞིན་ཡོད་ན་ཡང་། མང་བོ་ཞིག་གིས་ལེགས་སྦྱར་གྱི་སྐད་དེ་ལ་སྲུང་སྐྱོབ་བྱེད་བཞིན་ཡོད། དེར་བརྟེན་རྒྱ་གར་གྱིས་བཟང་སྤྱོད་ཀྱི་ཐོག་ནས་ལེགས་སྦྱར་གྱི་སྐད་དེ་མི་ཉམས་གོང་འཕེལ་གཏོང་དགོས་ཀྱི་རེད་ཅེས་གསུང་འཕྲིན་དེ་བརྒྱུད་ནས་བཀའ་གནང་ཡོད་པ་རེད། ཡང་རྒྱལ་བ་རིན་པོ་ཆེ་ཡིས་པཱ་ལི་གི་སྐད་ཡིག་དེ་འབར་མ་དང་ཐའི་ལེན་ཌི། ཤྲི་ལང་ཀ། ཁམ་བོ་ཌི་ཡ། ལོ་སི་སོགས་རྒྱལ་ཁབ་དེ་ཚོ་གི་ནང་སྲུང་སྐྱོབ་གནང་མཁན་མང་བོ་ཡོད་པ་རེད་ཅེས་བཀའ་གནང་བ་དང་། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱ་གར་དེ་ཡང་ལེགས་སྦྱར་གྱི་སྐད་ལ་ཉམས་ལེན་བྱེད་མཁན་ཞིག་ཡིན་ན་ཡང་། རྒྱ་གར་ནང་ཁ་ཡོད་ལག་ཡོད་ཀྱིས་དེ་ལྟར་མུ་མཐུད་ཉམས་ལེན་བྱེད་མཁན་མེད་པར་བརྟེན། ཏོག་ཙམ་འགྱུར་བ་འགྲོ་བཞིན་ཡོད། བོད་དང་སོག་པོ་གི་ནང་ལ་ལེགས་སྦྱར་གྱི་སྐད་ཡིག་ལ་ཉམས་ལེན་གནང་མཁན་ཡོད་ཀྱང་། བོད་ནང་ཆོས་དད་རང་དབང་མེད་པར་བརྟེན། དེ་མུ་མཐུད་རྒྱུན་འཁྱོངས་བྱེད་རྒྱུ་ཁག་པོ་ཆགས་ཡོད། དེར་བརྟེན་རྒྱ་གར་གྱིས་ལེགས་སྦྱར་གྱི་སྐད་དེ་ལ་བཟང་སྤྱོད་ཀྱི་ཐོག་ནས་མུ་མཐུད་སྲུང་སྐྱོབ་དང་གོང་འཕེལ་གཏོང་དགོས་ཀྱི་རེད་ཅེས་བཀའ་སྩལ་ཡོད་པ་རེད། ཨ་མེ་རི་ཀའི་གྲོང་ཁྱེར་ཉིའུ་ཡོག་དང་ནིའུ་ཇར་ཟི་གི་ས་གནས་བོད་མི་རྣམས་དང་། དེ་བཞིན་ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་གྱི་ནང་གནས་སྡོད་བོད་མི་ཚོ་གི་ཆོས་རིག་ལས་ཁུངས་ཀྱི་བཀའ་དགོངས་ཀྱི་ལྟར། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་གསལ་བསྒྲགས་ཕེབས་པ་ཞིག་གི་ནང་དུ། ཉེ་དུས་གཞུང་བསྟེན་གཉན་ཆེན་ཐང་ལྷ་གི་ཐོབ་ཕེབས་སྐབས། རྒྱལ་བའི་སྐུ་ཕྱྭ་ལ་དམིགས་པའི་ཛ་དྲག་གི་ཞབས་རིམ་ཁག་ཅིག་སྨིན་སྒྲུབ་ཞུ་དགོས་པའི་བཀའ་ལུང་ཕེབས་སྐོར་གསུངས་པ་ལྟར། ཨ་མེ་རི་ཀའི་གྲོང་ཁྱེར་ཉིའུ་ཡོག་དང་ནིའུ་ཇར་ཟི་གི་ས་གནས་བོད་མི་རྣམས་དང་། དེ་བཞིན་ཁ་ན་ཌ་གི་གྲོང་ཁྱེར་ཁྲོ་རོན་ཁྲོ་གི་ནང་གནས་སྡོད་བྱེད་མཁན་བོད་མི་རྣམས་ཀྱིས། ཁ་སང་གཟའ་སྤེན་པ་སྟེ་ཕྱི་ཚེས་3གི་ཕྱི་དྲོ། རྒྱལ་བའི་སྐུ་ཕྱྭ་གི་ཞབས་རིམ་གསོག་སྒྲུབ་གནང་ཡོད་ཅིང་། གཞུང་བསྟེན་གཉན་ཆེན་ཐང་ལྷ་གི་བཀའ་ལུང་གི་ལྟར། སྐབས་དེར་མི་མང་ནས་ཐུབ་པའི་གཟུངས་སྔགས་དང་། སྨན་བླ་གི་གཟུངས་སྔགས། དེ་བཞིན་དམ་ཚིག་རྡོ་རྗེ་གི་གཟུངས་སྔགས་བཅས་གཙོ་བོ་གྲངས་ཀ་སོགས་ཡོད་པ་རེད། ཆོས་རིག་ལས་ཁུངས་ནས་སྤེལ་བའི་ཛ་དྲག་གི་གསལ་བསྒྲགས་དེའི་ནང་དུ། ད་དུང་བོད་མི་ཡོངས་ཀྱིས་གྲངས་ཀ་གསོག་དགོས་པའི་སྐུ་ཕྱྭའི་ཞབས་རིམ་གྱི་གྲུབ་ཐོ་ཟླ་བ་འདིའི་ཚེས་28གི་ནང་ཚུད་གནང་སྐྱོང་ཡོང་བའི་དྲན་སྐུལ་གནང་ཡོད་པ་ལྟར། གྲོང་ཁྱེར་ཉིའུ་ཡོག་ནང་ཕྱི་ཚེས་3གི་ཉིན། ཉིའུ་ཡོག་དང་ནིའུ་ཇར་ཟི་གི་ས་གནས་བོད་མིའི་ཚོགས་པ་དང་། གཞོན་ནུ་གི་ཚོགས་པ། བུད་མེད་ཀྱི་ཚོགས་པ། ཆུ་བཞི་སྒང་དྲུག་མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་བཅས་ཚོགས་པ་དྲུག་གིས་གོ་སྒྲིག་གནང་སྟེ། ཇེག་སན་ཧའེ་གི་ས་གནས་སུ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་ཚོགས་མགོན་དུ་དབུ་བཞུགས་ཀྱི་ཐོག་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ཡོད་པ་དང་། ཁ་ན་ཌ་གི་གྲོང་ཁྱེར་ཁྲོ་རོན་ཁྲོ་གི་ནང་དུ་ཡང་ས་གནས་བོད་མི་རྣམས་ཀྱིས་ཀརྨ་བསོད་ནམས་དར་རྒྱས་གླིང་གི་ཆོས་ཚོགས་ནང་མཉམ་འཛོམས་ཀྱིས་རྒྱལ་བའི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། གསན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གིས་བོད་ཁུལ་དུ་དབུལ་སེལ་ཕྱུག་འགྱུར་གྱི་སྲིད་ཇུས་ལག་བསྟར་བྱེད་མུས་ཡིན་ཡང་། རུལ་སུངས་ཀྱི་རྐྱེན་པས་མང་ཚོགས་ཀྱི་འདོད་བློ་ཁེངས་གི་མེད་པ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། དེང་སྐབས་བོད་ཁུལ་གྱི་ས་ཆ་མང་པོ་ཞིག་ཏུ་རྒྱ་ནག་གཞུང་གི་འཆར་བཀོད་ལྟར་ན། ཕྱི་ལོ་2020ལོར་སླེབས་རག་བར་དུ་བོད་ཞིང་འབྲོག་མང་ཚོགས་རྣམས་ཀྱི་ངོས་ནས་རང་རང་གི་འབད་བརྩོན་དང་། ལྷག་པར་དུ་སྲིད་གཞུང་གི་ངོས་ནས་རྣམ་གྲངས་མང་པོ་ཞིག་སྤྲད་དེ་རོགས་རམ་བྱེད་བཞིན་ཡོད་འདུག་པ་དང་། དཔེར་ན། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གསེར་ཆེན་རྫོང་ཁོངས་སུ་སྲིད་གཞུང་ནས་རྣམ་གྲངས། དཔེར་ན། འབྲོག་ལས་གཉེར་ཏེ་ཕྱུགས་འཚོ་སྐྱོང་བྱེད་མཁན་གྱི་དུད་ཁྱིམ་འབྱོར་མེད་རིགས་ལ་མི་གྲངས་རེ་རེ་ལྟར་ལུག་10ཐམ་པ་ནས་15བར་ཉོས་ནས་སྤྲོད་པ་དང་། ས་ཞིང་འདེབས་ལས་བྱེད་བཞིན་པའི་རོང་བ་དུད་ཁྱིམ་འབྱོར་མེད་ལ་ས་ཞིང་འདེབས་ལས་བྱེད་ཆེད་ཀྱི་རྐང་གསུམ་འཁོར་ལོ་རེ་སྤྲད་པ། དེ་བཞིན་དུད་ཁྱིམ་འབྱོར་མེད་རིགས་སྲིད་གཞུང་གི་རྣམ་གྲངས་ཐོབ་མཁན་ལ་ལ་ཞིག་གིས་གཞུང་ནས་སྤྲད་པའི་མ་དངུལ་དེ་བཟོ་ཚོང་ཁང་ཆེན་པོ་དེ་འདྲའི་ནང་མ་རྩ་བཞག་སྟེ། དཔལ་འབྱོར་འཚོལ་ཐབས་བྱེད་པ་སོགས། མདོར་ན། སྲིད་གཞུང་གིས་སྤྲོད་བཞིན་པའི་རྣམ་གྲངས་དེ་ནི་མང་ཚོགས་འབྱོར་མེད་དུད་ཁྱིམ་དག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་འདུག་མོད། དངུལ་གྱི་གྲངས་ཚོད་དེ་སྲིད་གཞུང་གིས་སྤྲད་པ་ལྟར་མང་ཚོགས་ཀྱི་ལག་ཏུ་འབྱོར་ཐུབ་ཀྱིན་མེད་པར། ས་གནས་དཔོན་རིགས་ཚོས་ལྐོག་ཟའི་རྐྱེན་པས་བསམ་ཚུལ་བྱུང་བཞིན་པའི་སྐོར་སོགས། བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། རྒྱལ་ཁབ་ཀྱི་ད་དེ་རིང་ནངས་ཀ་དབུལ་སེལ་ཕྱུག་འགྱུར་ཟེར་ནས་ད་འདི་མོ་ཟིག་ང་ཚོ་ཁྱིམ་ཚང་དུད་པོ་ཚོ་རྣམ་གྲངས་མང་བ་ཟིག་སྒང་ནས་དེ་གི་རོགས་པ་མང་བ་ཟིག་མར་ཡོང་གོ་འདི་ཚོ་གོ་ནོ་ཚོ་འདི་ཅང་ཅི་བྱུང་བ་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། གསེར་ཆེན་རྫོང་གི་མངའ་ཁོངས་སུ་ཡོད་པའི་བོད་རིགས་ཞིང་འབྲོག་མང་ཚོགས་ཀྱི་སྡེ་བ་སོ་སོའི་ནང་དུ་རྒྱུ་འབྱོར་མེད་མཁན་གྱི་དུད་ཁྱིམ་ཚང་མ་འདས་པའི་ལོ་གཉིས་གསུམ་གྱི་གོང་ནས་བཟུང་ཐོ་འགོད་དང་གཞུང་གི་དབུལ་སྐྱོར་ཁྱིམ་ཚང་གི་གྲས་སུ་བཞག་ཡོད་པ་རྣམས་ལ། སྲིད་གཞུང་གིས་དབུལ་སེལ་ཕྱུག་འགྱུར་ཞེས་པའི་སྲིད་ཇུས་ལག་བསྟར་གྱིས་2020ལོ་ནས་བཟུང་དབུལ་སྐྱོར་ཁྱིམ་ཚང་དེ་དག་ཚང་མ་ཕྱུག་འགྱུར་གྱི་ལམ་དུ་བཞག་སྟེ། རང་རང་སོ་སོའི་ངོས་ནས་དཔལ་འབྱོར་འཚོལ་སྒྲུབ་དང་ཉིན་རེ་ནས་ཉིན་རེར་འཚོ་བ་ཡར་རྒྱས་ཀྱི་རྣམ་པའི་སྒོ་ནས་རོལ་ཐུབ་པའི་འཆར་གཞི་ལག་བསྟར་བྱེད་བཞིན་ཡོད་པ་རེད། འོན་ཀྱང་སྲིད་གཞུང་ནས་སྤྲད་པའི་རྣམ་གྲངས་ལྟར་ན། ཉུང་མཐར་ཡང་དབུལ་སྐྱོར་ཁྱིམ་ཚང་རེར་རྣམ་གྲངས་ཀྱི་རོགས་དངུལ་རྒྱ་སྒོར་ཁྲི་1ནས་3བར་སྟེར་གྱིན་ཡོད་འདུག་མོད། དབུས་ནས་ཞིང་ཆེན་དང་ཁུལ་རྫོང་བཅས་སུ་བརྒྱུད་ནས་མཐར་དངུལ་དེ་ས་གནས་སུ་འབྱོར་བའི་སྐབས་སུ། ས་གནས་དཔོན་རིགས་ཚོས་མགོ་བདེ་འཁྲབ་སྟེ། གཞུང་དངུལ་གྲངས་ཚོད་ཇི་བཞིན་དུ་མང་ཚོགས་ཀྱི་ལག་ཏུ་མ་སྤྲད་པར་ལྐོག་ཟ་བྱས་པ་དང་། གལ་ཏེ་མང་ཚོགས་ཀྱིས་བྱེད་ལུགས་དེ་ཤེས་རྟོགས་ཀྱིས་བསམ་ཚུལ་བརྗོད་ཚེ། ཁ་རོག་གེར་མ་བསྡད་པར་བསམ་ཚུལ་བཤད་པ་ཡིན་ན། མ་འོངས་པར་རྣམ་གྲངས་ཀྱི་རོགས་སྐྱོར་སྟེར་རྒྱུ་མིན་ལུགས་དང་། དེ་བཞིན་ཁོང་ཚོ་ལས་བྱེད་ཚོའི་ངོས་ནས་བྱ་བ་གང་ཞིག་ལག་བསྟར་བྱས་པ་ཡིན་ན། དེ་ལུགས་ཀྱི་འདོད་མོས་ཚིམ་དགོས་པ་དང་། གལ་སྲིད་གོང་རིམ་ནས་ལྟ་སྐོར་དུ་ཡོང་བའི་སྐབས་སུ། རྣམ་གྲངས་ཐོབ་མཁན་གྱི་མང་ཚོགས་ཚོའི་ངོས་ནས་རྣམ་འགྱུར་ཡག་པོ་སྟོན་དགོས་པ་དང་། ལྷག་པར་དུ་ས་གནས་དཔོན་རིགས་རྣམས་ཀྱི་བྱ་བ་སྒྲུབ་སྟངས་ལ་ཐེར་འདོན་བྱེད་མི་ཉན་པ་ལ་སོགས་པའི་བསླབ་བྱ་རྒྱག་བཞིན་ཡོད་སྐོར་སོགས་བརྗོད་སོང་། རྒྱལ་ཁབ་ཀྱི་དབུས་ནས་དབུལ་སེལ་གྱི་ནང་འབྱོར་མེད་གི་ཟེར་ན། དེ་གི་རོགས་དངུལ་གྱི་སྒོར་མོ་ཙིག་ཙམ་ཐོན་ད། ད་དེ་གི་དོན་ནོ་ཐར་ལག་འབྱོར་ད་ནི་ན་འབྱོར་ཡོད་མ། ད་བར་དུ་བ་ནས་ཉི་མ་བ་ཟིག་གི་སོང་ད། དེ་ལྟར་ན། དེང་སྐབས་རྒྱ་ནག་ནང་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གི་རྐྱེན་པས་ཕན་ཐོགས་ཆེན་པོ་བྱུང་བཞིན་ཡོད་ན་ཡང་། མང་ཚོགས་ཉམ་ཆུང་གི་རིགས་ལ་ད་དུང་ཡང་སྔར་བཞིན་སྐྱིད་སྡུག་སེལ་མ་ཐུབ་པའི་དཀའ་ངལ་འོག་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། རྒྱལ་ས་ལྡི་ལི་ལ་འཕགས་བོད་མཛའ་འབྲེལ་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱི་གོ་སྒྲིག་གི་འོག་ཏུ། རྒྱ་གར་བ་སྐུ་ཞབས་ནན་ཌི་ཀི་ཤོར་འདས་པོ་དམ་པ་མཆོག་གི་ཆེད་དུ་མྱ་ངན་གུས་འདུད་ཀྱི་སྨོན་ལམ་གསོལ་འདེབས་ཤིག་ཚོགས་ཡོད་པ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། སྤྱི་ཟླ་2པའི་ཚེས་3ཉིན་གྱི་དགོང་དྲོར་བོད་ཀྱི་རྩ་དོན་གྱི་ཆེད་དུ་དུས་ཡུན་རིང་བོར་ཁ་ཞེ་གཉིས་མེད་ཀྱི་སྒོ་ནས་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེན་གནང་མཁན་དང་། རྒྱ་གར་གསར་འགོད་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་སྐུ་ཞབས་ནན་ད་ཀི་ཤོར་ཊི་ཀ་འདས་པོ་དམ་པ་དེ་ཉིད་ཀྱི་སླད་དུ་འཕགས་བོད་འབྲེལ་མཐུད་ལས་ཁུངས་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མི་གཉིས་ཀྱི་གོ་སྒྲིག་འོག་ཏུ། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་གྷན་དྷི་ཞི་བདེའི་ཐེབས་རྩ་ཁང་དུ་གདུང་སེམས་མཉམ་སྐྱེད་དང་། མཆོད་འབུལ་སྨོན་ལམ་ལ་སོགས་པའི་མྱ་ངན་གུས་འདུད་ཀྱི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། སྨོན་ལམ་གསོལ་འདེབས་ཀྱི་ཐོག་ཏུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་དང་། དཔལ་ལྡན་སྐུ་སྒེར་ཡིག་ཚང་གི་རྒྱ་གར་དང་ཤར་ཨེ་ཤི་ཡའི་འབྲེལ་མཐུད་འགན་འཛིན་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་། འདས་པོ་དམ་པ་ཁོང་གི་ནང་མིའི་ཉེ་འབྲེལ་ལ་སོགས་ཆེད་ཕེབས་གནང་ཡོད་པ་རེད། ཐོག་མར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་འདས་པོ་དམ་པ་དེ་ཉིད་ཀྱི་ཆེད་དུ་བསྔོ་སྨོན་གསོལ་འདེབས་གནང་ཡོད་པ་སྟེ། དེ་ནས་ཚོགས་ཞུགས་པ་རྣམས་ཀྱིས་བོད་དོན་རྒྱབ་སྐྱོར་བ་སྐུ་གཤེགས་དམ་པ་ཁོང་གི་སྐུ་པར་ལ་སྣང་གསལ་སྒྲོན་མེ་སྦར་ཏེ་ཁ་བཏགས་དང་མེ་ཏོག་སོགས་ཕུལ་ཏེ་མྱ་ངན་གུས་འདུད་ཞུས་ཡོད། དེའི་རྗེས་སུ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་བཀའ་ཟུར་བསྟན་པ་ཚེ་རིང་ལ་སོགས་པའི་གནད་ཡོད་མི་སྣ་དག་གིས་ཐེངས་འདིའི་མྱ་ངན་གུས་འདུད་དང་འབྲེལ་བའི་གསུང་བཤད་ཁག་གནང་ཡོད་འདུག། དེ་ནས་སྐུ་ཞབས་འདས་པོ་དམ་པ་ནནྡ་ཀི་ཤོར་ཊི་ཀ་མཆོག་གིས་དུས་ཡུན་རིང་བོད་ཀྱི་རྩ་དོན་གྱི་ཆེད་དུ་ཐུགས་ཁུར་དང་རྒྱབ་སྐྱོར་གནང་ཡོད་པའི་སྐོར་ལ་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བརྗོད་དོན། རྒྱ་གར་ནང་ལོགས་ཡིན་པ་འདྲ་བྱས་ན་བོད་དོན་གྱི་གནས་ཚུལ་ཁྱབ་སྤེལ་འགྲོ་ཡག་གི་ཐོག་ལ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཚོགས་འདུ་ཆེ་ཆུང་འདྲ་མིན་ཚོགས་བྱས་དེའི་ནང་ལ་མཉམ་ཞུགས་གནང་ཡག་དང་འགོ་ཁྲིད་གནང་ཡག་གི་འདི་འདྲའི་གི་ཁོང་གིས་ཨ་ནི་ཅིག་ང་ཚོ་བོད་པའི་གི་རྩ་དོན་གྱི་ཐོག་ལ་ཐུགས་འགན་བཞེས་བསྡད་པ་གི་མི་སྣ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་རེད། བོད་མི་མང་གི་ཐོག་ནས་ཡིན་པ་རེད། ང་རང་ཚོ་སྤྱི་བཏང་གི་བོད་ཀྱི་རྩ་དོན་གྱི་ཐོག་ལ་ད་ཅིག་འཐབ་རྩོད་བྱེད་མཁན་ཚང་མས་གི་ཨ་ནི་དེ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཨ་ནི་ཁོ་རང་ནང་མི་ལ་ཨ་ནི་ཅིག་ཐུགས་གསོ་ཞུ་ཡ་གི་ཆེད་དུ་ད་རེས། དེ་ནས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་ཀརྨ་དར་རྒྱས་ལགས་ཀྱིས་ཐེངས་འདིའི་འདས་མཆོད་སྨོན་ལམ་ལ་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ཅིག་གདན་འདྲེན་ཞུས་ཏེ་མྱ་ངན་གུས་འདུད་ཞུས་ཡོད་པ་སོགས་བརྗོད་དེ། ད་ད་རིང་གི་ཉིན་མོ་དེ་ཨ་ནི་ཁོ་རང་གི་ཆེད་དུ་འདས་མཆོད་གནང་ཡག་གི་དེ་འདྲའི་ང་ཚོ་ཐག་གཅོད་བྱུང་བ་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཨ་ནི་འཕྲོད་བསྟེན་བཀའ་བློན་མཆོག་གདན་འདྲེན་ཞུ་ཡག་གི་ང་ཚོ་ཁ་སང་ཐུགས་ཐག་བྱུང་བ་གཞིར་བཟུང་དང་ཨ་ནི་དེ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྐུ་ངོ་ཚོགས་གཞོན་མཆོག་ཨ་ནི་ད་རིང་འདིར་ལྡི་ལི་ལ་ཨ་ནི་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པ་དང་ཞུ་བ་བྱས་ན་ང་ཚོ་གདན་འདྲེན་ཞུ་ཡག་དེ་འདྲའི་གི་གོ་སྐབས་བྱུང་བྱས་ན་ཨ་ནི་ཁོ་རང་གི་ཆེད་དུ་ལ་ཨ་ནི་ང་ཚོ་ད་རིང་བོད་མིའི་སྒྲིག་འཛུགས་ངོས་ནས་རང་ནས་ཨ་ནི་འདས་མཆོད་ཀྱི་ཨ་ནི་མཆོད་འབུལ་སྨོན་ལམ་ཅིག་གོ་སྒྲིག་ཞུ་བ་ཡིན་ཞུ་ཡ་ཡིན། དེ་བཞིན་དུ་འདས་པོ་དམ་པ་ཁོང་ནི་དགུང་གྲངས་82ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་ཨེམ་སི་སྨན་ཁང་དུ་སྙུང་གཞིའི་རྐྱེན་པས་སྤྱི་ཟླ་དང་པོའི་ཚེས་15ཉིན་འདས་གྲོངས་སུ་ཕྱིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་མདོ་གི་སྐད་ཀྱི་ལེ་ཚན་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། པ་ཀི་སི་ཐན་གྱི་ནང་ཡོད་པའི་ཐ་ལི་བན་གྱི་དྲག་སྤྱོད་པས་དམག་མི་ཚོ་ཞིག་རྐྱེན་ལམ་དུ་བཏང་བའི་ལས་འགུལ་སྤེལ་མཁན་དེ་ང་ཚོ་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། གཟའ་སྤེན་པའི་ཉིན་སི་ཝ་ཊི་ཝ་ལི་ཞེས་པའི་མཐའ་མཚམས་ས་ཁུལ་དུ་རང་སྲོག་བློས་གཏོང་གིས་རང་ལུས་སུ་འབར་རྫས་ཁྱེར་ནས་གཏོར་རྒོལ་གྱི་ལས་འགུལ་གྱི་ཁྲོད་ནས། ཁུལ་དེའི་ནང་ཡོད་པའི་པ་ཀི་སི་ཐན་གྱི་མཐའ་མཚམས་དམག་མི་11རྐྱེན་ལམ་དུ་བཏང་ཡོད་པ་མ་ཟད། དམག་མི་13ལ་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་ཡོད་ཅིང་། པ་ཀི་སི་ཐན་གྱི་ནུབ་བྱང་ས་ཁུལ་དུ་གཏོར་རྒོལ་གྱི་གནས་ཚུལ་དེ་འདས་པའི་ལོ་གསུམ་གྱི་ནང་ང་ཐེངས་དང་པོ་བྱུང་བ་ཞིག་ཡིན་པ་རེད་ཅེས་པ་ཀི་སི་ཐན་གཞུང་གིས་གསལ་སྟོན་གནང་ཡོད་པ་རེད། ཡང་གནས་ཚུལ་ནང་འཁོད་པར་གཞིགས་ན། རང་སྲོག་བློས་གཏོང་གིས་ལུས་པོ་ལ་འབར་རྫས་འཁྱེར་བའི་མི་དེ་གཏོར་རྒོལ་བྱེད་རྒྱུར་རྒོལ་ལན་སློག་རྒྱུ་གི་ཆེད་དུ། པ་ཀི་སི་ཐན་གྱི་དམག་མིས་ཁོ་རྗེས་འདེད་བྱས་པའི་སྐབས་དེ་ལ། ཁོས་འབར་རྫས་གས་གཏོར་བཏང་ནས་དམག་མི་མང་བོ་ཟིག་གི་ཚེ་སྲོག་ཤོར་ཡོད་ལུགས་གནས་ཚུལ་ནང་འཁོད་ཡོད་པ་ལས། རང་སྲོག་བློས་གཏོང་གི་འབར་རྫས་འཁྱེར་མཁན་དེ་སུ་ཡིན་མིན་གྱི་སྐོར་གནས་ཚུལ་གསལ་ཁ་བྱུང་མེད་པ་རེད། ཡིན་ན་ཡང་འབར་རྫས་ཀྱི་དོན་རྐྱེན་དེ་བྱུང་ནས་ཉིན་གཅིག་ཕྱིན་པའི་རྗེས་སུ། པ་ཀི་སི་ཐན་ནང་ཡོད་པའི་ཐ་ལི་བན་གྱི་དྲག་སྤྱོད་པས་གོང་བརྗོད་ཀྱི་འབར་རྫས་ཀྱི་དོན་རྐྱེན་གྱི་འོག་དམག་མི་11རྐྱེན་ལམ་དུ་གཏོང་མཁན་ཁོ་རང་ཚོ་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། བལ་ཡུལ་གྱི་ཐེངས་རྗེས་མ་གི་སྲིད་བློན་ཤར་མ་རྒྱ་བ་ལི་ལ་རྒྱལ་ཁ་ཐོབ་པ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་ལ་བལ་ཡུལ་ནང་འཚམས་གཟིགས་གནང་རྒྱུ་ཡིན་པ། བལ་ཡུལ་གཞུང་གི་གནད་ཡོད་མི་སྣ་ཟིག་གིས་གསལ་སྟོན་གནང་ཡོད་པ་རེད། གཟའ་ཉི་མའི་ཉིན་དམར་ཤོག་ཚོགས་པ་གི་དྲུང་ཆེ་རྒྱ་བ་ལི་ཡིས་རྒྱ་གར་གྱི་སྲིད་བློན་མོ་དི་བལ་པོ་གི་ནང་ང་འཚམས་འདྲིའི་གཟིགས་སྐོར་གནང་རྒྱུའི་ཐད་ལ། བལ་ཡུལ་དང་རྒྱ་གར་གྱི་དབུ་ཁྲིད་རྣམ་གཉིས་ཀྱི་བར་ལ་ཁ་པར་བརྒྱུད་ནས་བཀའ་མོལ་བྱུང་ཡོད་པ་གསལ་སྟོན་གནང་ཡོད་ཅིང་། ཡང་སྐུ་ཞབས་རྒྱ་བ་ལི་ཡིས་རྒྱ་གར་གྱི་སྲིད་བློན་མོ་དི་ཡིས་བལ་ཡུལ་གྱི་སྲིད་བློན་ཨོ་ལི་ལ་ཁ་པར་ཐེངས་གཉིས་ཙམ་བཏང་བའི་ནང་། མ་འོངས་པར་རྒྱ་བོད་ཡུལ་གྲུ་གཉིས་བར་གྱི་འབྲེལ་ལམ་དམ་ཟབ་ཡོང་རྒྱུ་གི་ཆེད་དུ་ཕྱོགས་གཉིས་ཀ་གི་འགོ་ཁྲིད་ཀྱིས་རྒྱལ་ཁབ་ཕན་ཚུན་གྱི་ནང་ང་འཚམས་གཟིགས་གནང་རྒྱུའི་བཀའ་མོལ་བྱུང་ཡོད་པ་རེད་ཅེས་མུ་མཐུད་གསལ་སྟོན་གནང་ཡོད་པ་རེད། ཟླ་བ་རྗེས་མའི་ནང་ཨོ་ལི་ལ་དངོས་སུ་བལ་པོ་གི་སྲིད་བློན་གྱི་རྒྱལ་ཁ་ཐོབ་རྒྱུའི་ཐག་གཅོད་བྱུང་ནས། སྲིད་བློན་གསར་པ་གི་ཐུགས་འགན་བཞེས་པའི་རྗེས། རྒྱ་བལ་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཤུགས་ཆེར་གཏོང་རྒྱུར་ཕྱོགས་གཉིས་ཀ་གི་ངོས་ནས་མོས་མཐུན་གནང་ཡོད་པ་ཟིག་གི་གནས་ཚུལ་ཐོན་ཡོད་གི། གསན་མཁན་རྣམ་པ། པ་ཚོ། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་དུ། ན་ནིང་ཕྱི་ཟླ་9་པའི་ཚེས་13་གྱི་ཉིན། རྒྱལ་བ་རིན་པོ་ཆེ་ཡིས་འཇར་མན་གྱི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཁྲི་ཞེས་པའི་ནང་དུ། བོད་མི་ཚོ་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་བ་ཁག་ཧོར་གཙང་འཇིགས་མེད་ཀྱིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་9་པའི་ཚེས་13་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཁྲི་ཞེས་པའི་ནང་དུ། བོད་རིགས་མི་མང་ལ་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་གནང་བའི་ཚན་པ་གཉིས་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། དེ་ཡང་མགོན་པོ་མཆོག་གང་ཉིད་བརྒྱུད་པའི་མི་ལོ་50་ལྷག་གི་ཀྱག་ཀྱོག་དང་དཀའ་སྡུག་ལྡན་པའི་འགྲུལ་བཞུད་རིང་མོ་ལ་ཕྱིར་དྲན་གྱི་སྒོ་ནས་གསུངས་དོན་ནི། ཆེས་ཐོག་མར་བོད་མི་བཙན་བྱོལ་བ་ཁྲི་ཕྲག་བདུན་བརྒྱད་ཅིག་ཡུལ་བྱོལ་ཏེ། རྒྱ་གར་གྱི་ས་གནས་མན་ས་མ་རི་ཞེས་པར་འབྱོར་བའི་སྐབས་སུ། འཇིག་རྟེན་འདིའི་སྟེང་ན་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་པ་ལྟ་བུའི་དཀའ་སྡུག་གི་གནས་སུ་ལྷུང་ན་ཡང་། གཅིག་ནས་རྒྱ་གར་གཞུང་གིས་གང་ཡོང་ཅི་ཡོང་གི་མཐུན་རྐྱེན་སྦྱར་བ་དང་། དེ་བཞིན་འཛམ་གླིང་གི་རོགས་ཚོགས་གཞན་པ་དུ་མས་ཀྱང་མཐུན་རྐྱེན་སྒྲུབ་པའི་ཆ་རྐྱེན་གྱི་འོག་ཏུ། སྤྱིར་བཏང་གི་ཡུལ་གྱར་བ་སྐོར་ཚོགས་ཤིག་གི་ལྟོ་གོས་ཀྱི་དཀའ་ངལ་སེལ་ཐུབ་པ་ཙམ་མིན་པར། གང་མགྱོགས་ཅི་མྱུར་གྱི་སྒོ་ནས་རྒྱ་གར་ཤར་ལྷོ་ནུབ་བྱང་གི་མངའ་སྡེ་མང་པོའི་ནང་དུ། བོད་མི་ཁྱིམ་ཚང་དུ་འདུས་སྡོད་བྱེད་པའི་གཞིས་ཆགས་ཁག་གསར་རྒྱག་བྱས་པ་དང་། དེ་བཞིན་རྒྱ་གར་དབུས་གཞུང་ལ་ནན་སྐུལ་ཆེན་པོ་མཛད་དེ། བོད་རིགས་བྱིས་པ་ཁྱིམ་ཚང་ལ་སློབ་གྲྭ་དམིགས་བསལ་བ་གསར་འཛུགས་གནང་བ་དང་། རྒྱ་གར་དབུས་གཞུང་ལ་བཀའ་འཁྲོལ་ཞུས་པ་བཞིན། བཙན་བྱོལ་བོད་མིའི་ལོ་རྒྱུས་སུ་སྦག་ས་ཆོས་སྒར་དུ་གྲགས་པའི་ས་གནས་དེ། གདན་ས་ཁག་དང་ཆོས་བརྒྱུད་ཁག་གི་གྲྭ་བཙུན་ཚོར་མུ་མཐུད་ནས་ནང་བསྟན་ཆོས་ལུགས་འཆད་ཉན་གནང་སའི་ཆོས་སྡེ་ལྟ་བུའི་ངོ་བོར་བཙུགས་པ་སོགས། གཞི་རྩའི་ཆ་ནས་ལེགས་གྲུབ་ཆེན་པོ་བྱུང་ཡོད་ན་ཡང་། ས་གནས་དེར་འགྲིམ་འགྲུལ་གྱི་ཆ་རྐྱེན་ཧ་ཅང་ཞན་པོ་ཡིན་པ་སོགས་རྒྱུ་རྐྱེན་དུ་མ་ལ་བརྟེན་ནས། བཟའ་བཏུང་གི་རིགས་དཀོན་པོ་ཡིན་པ་དང་། ལྷག་པར་དུ་ཟས་རིགས་རྙིང་སོང་གི་རིགས་མ་གཏོགས་རག་ཐུབ་ཀྱི་མེད་པས། འཚོ་བཅུད་མ་འདང་བའི་གློ་ནད་ཊི་བི་ཞེས་པ་དེ་ཕོག་མཁན་ཧ་ཅང་མང་པོ་བྱུང་བའི་ཉེན་ཁ་དེ་དག་ལས་སྐྱོབ་པའི་ཆེད་དུ། དགོན་སྡེ་ཁག་གསར་འཛུགས་བྱེད་བཞིན་པའི་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལ་གནས་སྤོ་བྱས་པ་སོགས་དཀའ་སྡུག་སྣ་ཚོགས་ལ་གདོང་ལེན་བྱས་ཏེ། ཡར་རྒྱས་ཀྱི་ཕྱོགས་སུ་འཕེལ་རྒྱས་སོང་བ་དེ་ཡིན། ལོ་རྒྱུས་དུམ་བུ་འདི་ནི་སྐབས་དེ་ཡི་བཙན་བྱོལ་བ་ཚོ་སྲོག་ཉེན་ལས་ཐར་ཏེ་བཟའ་འཐུང་གི་གནད་དོན་ཐག་བཅད་པ་ཙམ་མིན་པར། མི་རིགས་ཤིག་གི་ཆོས་དང་རིག་གནས་རྒྱུན་འཛིན་བྱེད་པའི་རྟེན་གཞི་གསར་བ་མང་པོ་འཛུགས་སྐྲུན་བྱས་ཏེ། འཛམ་གླིང་མི་མང་ལ་བོད་ཀྱི་དངོས་ཡོད་གནས་སྟངས་ཤེས་སུ་བཅུག་པ་དེ་ཡིན། རིམ་གྱིས་དཀའ་སྡུག་གི་ལ་ཐུར་མང་པོ་བརྒལ་ཀྱང་། ཉམས་མྱོང་དང་ཤེས་རྒྱ་ཇེ་ཡངས་སུ་སོང་བ་དང་། རྒྱལ་སྤྱིའི་ཐོག་གི་མི་སྣ་མང་པོ་ལ་འབྲེལ་ལམ་བྱུང་བ་བཅས་བརྒྱུད་ནས། མགོན་པོ་མཆོག་གི་སྐུ་ཚེའི་ནང་རྒྱ་གར་གྱི་ཡུལ་ཁམས་ལས་བརྒལ་ཏེ་འཛམ་གླིང་ལ་བྱེད་ཕྱོགས་པའི་འགྲུལ་བཞུད་གནང་འགོ་ཚུགས་པ་དེ་ཡིན། ད་ང་ཚོ་ཐོག་མ་ཨ་ནི་རྒྱ་གར་ལ་འབྱོར། ཨ་ནི་བོད་མི་མང་པོ་ཅིག་ད་བོད་མི་ཁྲི་ཕྲག་ཁ་ཤས་ཅིག་མེ་ས་མ་ར་དེ་འབྱོར། ཨ་ནི་འདུག་ཟེར་བའི་ཁ་ཐུག་ལ་ཡ་ཧ་ལམ་ང་ཚོ་ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་བཟོ་ཅིག་རེད། ད་ག་འདྲ་བྱས་ཡོང་བསམ་པ་རེད། ཨ་ནི་རིམ་པས་རིམ་པས་ཀྱི་གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་རོགས་རམ། ཨ་ནི་ད་ག་ནང་བཞིན་གྱི་ཅིག་རོགས་རམ་ཚོགས་པ་དེ་འདྲ་གི་ད་རྒྱབ་སྐྱོར་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་སྔོན་ལ་རྒྱ་གར་ནང་ལོགས་ལ་ཅིག་གཞིས་ཆགས་ཁག་དེ་དེ་ཚུགས། ཨ་ནི་སློབ་གྲྭ་ཁག་དེ་དེ་ཚུགས། ཨ་ནི་ཆོས་སྒར་དང་པོ་མེ་ས་མ་རི་ལ་ཡ་རྒྱ་གར་གཞུང་གི་འཆར་གཞི་ནང་ལ་མི་300་ཐམ་པ་རེད། ཨ་ནི་ད་དེ་ནས་ཉུང་དྲགས་ཤོས་ཤག་མི་1500་ཅིག་གི་ཕ་གི་བཞུགས་ས་བྱུང་ཡག་པོ་འདུག་ཟེར་ནས། ཨ་ནི་གཞུག་གུ་1500་རྩིས་རུ་འདུག་ས་རེད། རེད་དེ་ཕ་གི་སྦག་སའི་ས་གནས་དེ་ཨ་ནི་ཅིག་མཁའ་རླུང་བཙོག་པ། ཅིག་འགྲིམ་འགྲུལ་བདེ་པོ་མེད་པ་ཡིན་དུས་ཙང་ནས་བཟའ་བཅའི་རིགས་དེ་དེ་སོས་པ་སོས་པ་མེད་པ་བྱས་བྱས་རྙིང་པ་ཆགས། དེ་འདྲའི་ཐོག་ནས་གློ་ནད་ན་མཁན་ཞེ་པོ་ཅིག་མང་པོ་བྱུང་སོང་། འདུག་ཟེར་ནས་ཨ་ནི་ མར་གཞིས་ཆགས་ཁག་ནང་ལོགས་ལ་མར་ད་སྤོ་ཡག་ཅིག་འདུག་བྱས་པ་རེད། ཅེས་མདོ་དོན་ཡང་སྙིང་རིམ་པས་རིམ་པས་རིམ་པས་ང་རང་ཚོ་བོད་མི་ད་བཙན་བྱོལ་བ་དེ་དེ་ཕ་གི་ཅིག་སོ་སོའི་འཕྲལ་སེལ་གྱི་ཅིག་གི་ལྟོ་གོས་ཙམ་མ་ཡིན་པའི་བོད་མི་རིགས་ཅིག་མཚོན་མཁན་ཅིག་གི་ད་སྤྱི་ཚོགས་ཅིག་འདུག་ཆགས་བྱས། ཨ་ནི་ཆོས་དང་རིག་གཞུང་དེ་དེ་ད་ང་ཚོ་བདག་པོ་རྒྱབ་བྱས་གནས་སྟངས་འདུག་སེ་རེད། དེ་ནས་རིམ་པས་རིམ་པས་ཀྱི་73ལོ་ལ་ང་ཡུ་རོབ་སླེབས་པ་རེད། ལྟ་སྐོར་བྱས། དེ་ནས་79འི་ལོ་ལ་ཨུ་རུ་སུ་བྱས། དེ་ནས་ལོ་དེའི་ནང་ལ་ཨ་མི་རི་ཀ་བྱས། དེ་དེ་ཞིག་སླེབས་པ་རེད། རྒྱ་གར་བསྡད་པའི་རིང་ལ་ཅིག་ད་མི་མང་པོ་ངས་ཐུག་གི་ཡོད་རེད། ཅིག་ལུང་པའི་ནང་པའི་ལུང་པ་ནང་པའི་ཡུལ་གྲུ་ཁག་མང་པོ་ཅིག་གི་མི་སྣ་དེ་འདྲའི་ཨ་ནི་ཅིག་ཆོས་པ་མཁས་དབང་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ཨ་ནི་ནུབ་ཕྱོགས་ནས་ཚན་རིག་པ་མང་པོ་ངས་ཐུག་གི་ཡོད་རེད། འདུག་ཟེར་ནས་ཕྱོགས་བསྡོམས་ཤིག་བརྒྱབ་ཡོང་དུས་ཙང་ནས་ཨོ་ང་ཚོ་བོད་པས་མཁན་ཆེན་ཞི་བ་འཚོས་རྩིས་སྤྲོད་གནང་པའི་དཔལ་ནཱ་ལེནྡྲའི་རིག་པའི་གནས་ལྔ། ད་རིག་གནས་ཆེ་བ་ལྔ་ཟེར་ལབ་ཐུབ་ཀྱི་རེད། འོ་ད་རྩིས་སྤྲོད་གནང་བཞག་པ་དེ་ཡིན་ཏེ། ང་ཚོ་བོད་པས་བོད་པའི་མེས་པོ་དེ་ཡིན་ཏེ་གི་མི་རབས་ནས་མི་རབས་དངོས་གནས་དྲང་གནས་ཀྱི་བདག་པོ་རྒྱབ་ཡ་ཧ་ལས་པ་ཞིག་བརྒྱབ་ཤག་སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1973ལོ་ནི་མགོན་པོ་མཆོག་ཆེས་ཐོག་མར་ནུབ་ཡོ་རོབ་ཀྱི་རྒྱལ་ཁབ་ཁག་ཏུ་ཆིབས་བསྒྱུར་བསྐྱངས་པ་དང་། དེ་ནས་སྤྱི་ལོ་1979ལོར་ཨུ་རུ་སུ་དང་ཨ་མེ་རི་ཁ་གཉིས་སུ་ཆེས་ཐོག་མའི་འགྲུལ་བཞུད་གནང་ཡོད་པ་དང་། དེ་བཞིན་རྒྱ་གར་དུ་བཞུགས་པའི་སྐབས་སུ་ཡང་། འཛམ་གླིང་ཤར་ཕྱོགས་ཀྱི་ནང་པའི་ཡུལ་གྲུ་ཁག་གི་ཆོས་ལུགས་མི་སྣ་དང་། སྤྱི་ཚོགས་ཐོག་གི་མཁས་དབང་མང་པོ་ལ་མཇལ་འཕྲད་གནང་གི་ཡོད་པར་མ་ཟད། ནུབ་ཕྱོགས་ཀྱི་ཚན་རིག་པ་དང་། ལྟ་གྲུབ་སྨྲ་བ་སོགས་མི་སྣ་མང་པོ་ལ་ཡང་མཇལ་འཕྲད་གནང་གི་ཡོད། དེ་ལྟར་མགོན་པོ་མཆོག་གིས་མི་ལོ་60མ་ཟིན་ཙམ་གྱི་ལོ་རྒྱུས་ལ་ཕྱོགས་བསྡོམས་དང་། འཛམ་གླིང་ཤར་ནུབ་ཀྱི་མི་རིགས་འདྲ་མིན་དང་ལྟ་གྲུབ་སྣ་ཚོགས། རིག་གནས་བྱེ་བྲག་པ་མང་པོའི་གནས་སྟངས་ཡོངས་རྫོགས་ལ་རྒྱུས་ལོན་གནང་ནས་ཡོང་བའི་སྐབས་སུ། བོད་ཀྱི་མེས་པོར་གྱུར་པའི་བཙན་པོ་རིམ་བྱོན་གྱིས་དཔལ་ནཱ་ལེནྡྲའི་རིག་གནས་ཆེ་བ་ལྔ་ནང་འདྲེན་དང་གསར་གཏོད་རྒྱུན་འཛིན་བྱས་པའི་བྱས་རྗེས་གལ་ཆེན་དེ་རིགས་ལ་གསལ་ལམ་ལམ་དུ་གཟིགས་ཐུབ་ཀྱི་ཡོད་པ་དེ་ཡིན། དེ་བཞིན་དུ་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་གཞུང་སྟངས་དེ་ནི། ཐོག་མར་སངས་རྒྱས་བཅོམ་ལྡན་འདས་དང་། ཀླུ་སྒྲུབ་ཐོགས་མེད་སོགས་སྐྱེས་མཆོག་མཁས་གྲུབ་དེ་དག་གིས་མཛད་པའི་རྩ་ཚིག་བློ་ལ་འཛིན་པ་དང་། དེ་དག་གི་རྒྱ་འགྲེལ་ཁག་གཙོ་བོར་བྱས་པའི་འགྲེལ་བཤད་ཁག་གི་ཚིག་དོན་རེ་རེ་ལ་ཡང་འགྲེལ་བ་ཞིབ་ཚགས་རྒྱག་པའི་ལམ་སྲོལ་བཟང་པོ་ཡོད་པ་ཙམ་མིན་པར། དེ་དག་གི་ནང་དོན་གཏན་ལ་འབེབས་པའི་སྐབས་སུ། སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་གྲགས་གཉིས་ཀྱིས་གསར་རྩོམ་མཛད་པའི་ཚད་མའི་བསྟན་བཅོས་དེ་དག་གི་རིགས་ལམ་ལ་བརྟེན་གྱི་ཡོད་པ་དེ་ནི། ཆེས་ཟབ་བརླིང་ལྡན་པའི་སློབ་སྦྱོང་གནང་སྟངས་གལ་ཆེན་ཞིག་ཆགས་ཀྱི་ཡོད། ལྷག་པར་དུ། བོད་མི་རྣམས་ལ་ནང་བསྟན་ཆོས་ལུགས་ཀྱི་རྨང་གཞི་བརྟན་པོ་འཛིན་མཁན་དེ་ནི། མཁན་ཆེན་ཞི་བ་འཚོ་ཡིན་པ་དང་། ཁོང་ཉིད་ཀྱིས་མཛད་པའི་ཚད་མའི་དེ་ཁོ་ན་ཉིད་ལ་བསྡུས་པའམ་ཡོངས་གྲགས་ཚད་ཆེན་དུ་འབོད་པའི་བསྟན་བཅོས་མཛད་པར་མ་ཟད། དབུ་མ་རྒྱན་ཞེས་པའི་དབུ་མའི་ལྟ་བའི་སྐོར་གྱི་བསྟན་བཅོས་ཀྱང་ལྗགས་རྩོམ་མཛད་ཡོད་པ་དང་། ཁོང་གི་དངོས་སློབ་ཏུ་གྱུར་པའི་སློབ་དཔོན་ཀ་མ་ལ་ཤཱི་ལས་ཀྱང་ཚད་ཆེན་གྱི་འགྲེལ་བ་ཧ་ཅང་རྒྱས་པ་ལྗགས་རྩོམ་མཛད་པ་བཅས་ཀྱི་སྤྱན་ལྟས་བཟང་པོ་ལ་བརྟེན་ནས། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་ཉིད་རིག་པ་གཙོ་བོར་བྱེད་པའི་གཞུང་ལུགས་འཐུས་སྒོ་ཚང་བ་ཞིག་ཆགས་པ་དེ་ཡིན་ལ། འཇིག་རྟེན་གྱི་ལོ་རྒྱུས་ཐོག་ནཱ་ལེནྡྲའི་བསྟན་པ་ཆེས་ཐོག་མར་ཕྱིའི་རྒྱལ་ཁབ་ཏུ་ཁྱབ་ཡུལ་གཙོ་བོ་དེ་ནི་རྒྱ་ནག་ཡིན་ན་ཡང་། རྒྱ་ནག་གི་བཀའ་འགྱུར་དང་བསྟན་འགྱུར་གྱི་ནང་དུ་ཚད་མའི་སྐོར་གྱི་བསྟན་བཅོས་ས་བཅད་མ་སྟོང་ཙམ་མ་གཏོགས་ཕབ་བསྒྱུར་བྱས་མེད་པ་སོགས་མདོར་བསྡུས་ཏེ་བཤད་ན། འཇིག་རྟེན་གྱི་ནང་བསྟན་ལོ་རྒྱུས་ཐོག་ཐེག་པ་ཆེ་ཆུང་གསང་སྔགས་དང་བཅས་པའི་ལྟ་གྲུབ་ཟབ་མོ་རྣམས་རིགས་ལམ་ལ་བརྟེན་ནས་སློབ་གཉེར་བྱེད་མཁན་གྱི་ཚོགས་སྡེ་གཅིག་གཉིས་ཡོད་པ་དེ་ནི་ང་ཚོ་བོད་པ་ཆགས་ཀྱི་ཡོད་ལ། བོད་མི་རྣམས་ཀྱིས་འདས་པའི་ལོ་ངོ་1000ལྷག་གི་ལོ་རྒྱུས་ཀྱི་ནམ་ཟླ་རིང་མོའི་ཁྲོད། མཁན་ཆེན་ཞི་བ་འཚོ་ཡབ་སྲས་གཉིས་ཀྱིས་དབུ་མའི་ལྟ་གྲུབ་དང་ཚད་མའི་རིགས་ལམ་ཟུང་འབྲེལ་གྱི་སྒོ་ནས་གཞུང་ལུགས་འཆད་ཉན་བྱེད་པའི་ལམ་སྲོལ་རྒྱུན་འཛིན་བྱས་ཏེ་དེ་རིང་ལ་ཐུག་པ་དེ་ཡིན། ས་དེ་འདྲའི་གི་ད་དཔལ་ནཱ་ལེནྡྲའི་ མཁས་དབང་ཚོའི་ཅིག་ཤེས་ཡོན་ཟེར་ནས་མི་འདུག་དགོངས་པ་ཅིག་གླེགས་བམ་ལ་བཀོད་ནས་ཡོད་བསྡད་པ་དེ་ཚོའི་གྲས་དེ་ད་ང་ཚོས་སློབ་གཉེར་བརྒྱབ་ནས། ཅིག་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་ཨ་ནི་རྒྱ་འགྲེལ། ཨ་ནི་གལ་སྲིད་རྒྱ་འགྲེལ་མེད་ན་བོད་འགྲེལ་དེ་འདྲ་གི་ཐོག་ནས་མར་ད་འགྲེལ་བཤད་བརྒྱབ་ནས་འདུག་ཟེར་ནས་རྩ་བ་བློ་ལ་ཟིན་ཤོག་དེ་གི་མར་གོ་བ་ཅིག་ཆགས་པ་བྱས། དེའི་ཐོག་ལ་ཡང་ཨ་ནི། ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པའི་ཚད་མའི་གཞུང་འདི་ཡིན་ཏེ། ད་ང་ཚོ་བོད་ཡིག་ནང་ལ་ཆ་ཚང་འདུག་ག་ཚད་མ། ཆོས་གྲགས་ཀྱི་ཚད་མ་སྡེ་བདུན་ཆ་ཚང་བོད་ཡིག་ནང་ལ་ཡོད་རེད། ཕྱོགས་གླང་གི་ཨ་ནི་ཚད་མ་ཀུན་ལས་བཏུས། རིགས་དགུ་དེ་དེ་ཡོད་རེད། གང་ལྟར་ནང་པའི་ལུང་པའི་ནང་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གཅིག་པ་རེད། རེད་དེ་ཡིན་ནའི་ཚད་མའི་གཞུང་འདི་ཡིན་དེ་རྒྱ་ཡིག་ནང་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག་ཕྱོགས་གླང་གི་རིགས་དགུ་ཚིགས་བཅད་ཅིག་དང་ཚིག་ལྷུག་བྱས་ནས་དེ་ཚིག་ལྷུག་དེ་ཡོད་པའི་བཟོ་ཞིག་བཤད་ཀྱི། འོ་ད་ཤེས་ཧ་ལམ་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི། མཁན་ཆེན་ཞི་བ་འཚོ་རང་ཉིད་རྦད་དེ་དངོས་གནས་ཚད་མའི་གཞུང་ཚད་མ་ཨ་ནི་ག་ས་དེ་ཚད་ཆེན་གཞུང་དེ་མཛད་བྱས་ཞེ་པོ་ཅིག་རེད་ཤག་ཨ་ནི་དེ་ཁོང་གི་སྲས་ཀྱི་ཐུ་བོ་སློབ་དཔོན་ཀ་མ་ལ་ཤཱི་ལས་ཨ་ནི་ཚད་ཆེན་གྱི་འགྲེལ་པ་པོ་ཏི་གཉིས་ཤིག་འདུག་ག་ཞེ་དྲག་ཡག་པོ་རེད་ཤག་འོ་དེ་ཚོའི་གྲས་བོད་ཡིག་ནང་ལ་ཡོད་པ་བྱས། མི་མཁན་ཆེན་ཞི་བ་འཚོ་རང་ཉིད་ད་ཚད་མ་པ་ཚད་མའི་གཞུང་མཁས་པ་ཡིན་དུས་ཙང་ནས་ཁོ་རང་གི་ལེགས་བཤད་བརྩམས་ཡོད་རེད། ད་ག་ནང་བཞིན་དབུ་མའི་ལྟ་བའི་སྐོར་ལ་དབུ་མ་རྒྱན་མཛད་ནས་འདུག་སེ་ཡོད་རེད། སློབ་དཔོན་ཀ་མ་ལ་ཤཱི་ལས་དབུ་མ་སྣང་བ་མཛད་ནས་ཡོད་རེད། འོ་ད་ག་ད་ང་ཚོ་བོད་ཀྱི་དགེ་རྒན་ད་ཁོ་རང་གཉིས་པོ་འདི་གིས་ག་ད་ལྟ་བ་ལ་མཁས་པ། ཚད་མའི་གཞུང་ལ་མཁས་པ། དེ་འདྲ་ཞིག་ཆགས་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཚོས་དགེ་རྒན་ཁོ་རང་གཉིས་ཀྱིས་སློབ་སྟོན་བྱས་བཞག་པ་ད་ག་རང་ཏག་ཏག་ང་ཚོས་ད་མི་རབས་ནས་མི་རབས་རྒྱུན་འཛིན་བྱས་པའི་བཟོ་ཞིག་འདུག་ག་ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ལེགས་སྦྱར་གྱི་སྐད་འདི་བཞིན་རྒྱ་གར་གྱིས་བཟང་སྤྱོད་ཀྱི་ཐོག་ནས་མི་ཉམས་གོང་འཕེལ་གཏོང་དགོས་ཞེས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡོད་སྐད། ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་མི་རྣམས་དང་དེ་བཞིན་ཁ་ན་ཌ་གི་གྲོང་ཁྱེར་ཁྲོ་རེན་ཁྲོ་གི་ནང་གནས་སྡོད་བྱེད་མཁན་བོད་མི་ཚོས་ཆོས་རིག་ལས་ཁུངས་ཀྱི་བཀའ་དགོངས་ཀྱི་ལྟར་རྒྱལ་བའི་སྐུ་ཕྱྭའི་ཞལ་རིམ་གསོག་སྒྲུབ་གནང་ཡོད་སྐད། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.